ང་ཚོ་གནད་འགག་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། སྦྱིན་པ་བཏང་ས་དེ་ཡིན་གཅིག་མིན་གཅིག་ང་ཚོ་གཙུག་ལག་ཁང་གི་གཡས་གཡོན་དང་ཨ་ནི་ཅིག་གླིང་སྐོར་ལམ་ཁ་དེ་བ་ལ་ཡ་བཏང་མ་དགོས་པ་གནང་རོགས་གནང་། དངུལ་མ་གནང་རོགས་གནང་། གང་ཡིན་ཟེར་ན་དེའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ད་དེ་ལ་ཡ་དོན་ཚན་ཁ་ཤས་ཡོད་རེད། གཅིག་ག་རེ་ལབ་པ་ཡིན་ན། རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞིའི་གི་གནས་སྟངས་ཀྱི་འོག་ནས་རེད་བ། ཨ་ནི་ཁྲིམས་ཀྱི་ད་ཁྲིམས་སྒྲིག་283ཡིན་པ་ཡོད་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་གི་གནས་སྟངས་འོག་ནས་ཁོང་ཚོ་འགྲེལ་བཤད་རྒྱག་གི་འདུག་བདེ་འཇགས་ས་གནས་ཀྱི་ད་ཅིག་བདེ་འཇགས་རེད། གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་བདེ་འཇགས་དང་དེ་འདྲའི་གི་འབྲེལ་བ་ཡོད་པའི་ཐོག་ནས། ཨ་ནི་ཕོ་བྲང་གི་གཡས་གཡོན་ལ་ཡ་མི་འདྲ་མི་འདྲའི་གི་ཅིག་ཁྲོམ་འདྲ་མི་འདྲ་སྟོན་ཡ་དང་། ད་འདི་ད་ལྟ་གློག་བརྙན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འཛོམས་བྱས་བྱས་དེ་འདྲའི་བསྡད་དེ་གཏན་དུ་བསྡད་མཁན་དང་། ཨ་ནི་ཅིག་ཡང་ཅིག་དུས་ཆོས་སྒར་གྱི་དུས་ཆེན་ཁག་ལ་ཡ་འཛོམས་བྱས་བྱས་དེ་འདྲའི་ཤུགས་ཆེན་པོ་བསྡད་པ་ཡིན་ན། ཨ་ནི་འདིའི་གི་གནད་དོན་བདེ་འཇགས་ཀྱི་ཐོག་ནས་ཡང་ཅིག་གི་ག་རེ་ཆགས་འགྲོ་ཡོད་མེད་དེ་ཅིག་གི་ཞུ་མ་ཐུབ་ཡ་གནས་སྟངས་ཆགས་ཀྱི་ཡོད་རེད། རྩ་བའི་བདེ་འཇགས་ཀྱི་འགན་དེ་ཨ་ནི་རྒྱ་གར་དབུས་གཞུང་གི་བདེ་འཇགས་ལས་ཁུངས་དང་སྐོར་སྲུང་དང་ནང་བཞིན་གྱི་ཨ་ནི་གསང་བའི་ལས་ཁུངས་རེད། ཨ་ནི་འདི་མ་ཡིན་པའི་གི་ང་རང་ཚོ་བདེ་སྲུང་ལས་ཁུངས་ཀྱིས་གནང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ས་གནས་ས་ཐོག་གི་ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་དམིགས་བསལ་གྱི་སྐུ་ཕྱྭའི་ཐོག་ལ་ཡང་འགན་ཡོད་དུས་ཙམ་པ་ཨ་ནི་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་གཉིས་པ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། གློག་བརྙན་འདི་གའི་དེ་ལ་ཡ་འདིའི་གི་ཁུལ་ལ་ཡ་སྦྱིན་པ་བཏང་འདི་འདྲ་བྱས་ཞེ་དྲག་གནང་པ་ཡིན་ན། ཨ་ནི་ཁོ་རང་ཚོ་མ་གི་ལ་ཡ་གཏན་དུ་བསྡད་བསྡད་དུས་ཙམ་པ་ཨ་ནི་དགོང་དག་བར་དུ་སློང་བརྒྱབ། ཨ་ནི་དགོང་དག་ཕྱི་པོ་ཆགས་ཚར་དུས་ཙམ་པ་ཨ་ནི་ཁྲིམས་མེད་ལུགས་མེད་བྱས་བྱས་ཆང་རག་འཐུང་ཡ་དང་། ཨ་ནི་ཅིག་དེ་བ་སྐྱག་གཅིན་བཏང་ཡ་རེད། ཨ་ནི་གད་སྙིགས་བཟོ་ཡ་རེད། དེ་འདྲའི་མང་པོ་ཤུགས་ཆེ་བྱས་བྱས་རྙོག་དྲ་མང་པོ་ཞིག་བཟོས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཆ་ནས་ཡང་ཁོར་ཡུག་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་ཡང་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་གཅིག་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཁོང་ཚོས་ཀྱི་ད་ཅིག་གི་ཁོ་ཕ་གི་ལ་ཡ་ད་ཅིག་གི་ཁུངས་མེད་དང་ཁྲིམས་མེད་འདྲ་བོ་བྱས་བྱས་བྱས། གླིང་སྐོར་གཡས་གཡོན་འདི་བ་ལ་ཡ་ཨ་ནི་ཁོ་ཤིང་ནགས་དང་དེ་འདྲས་ཡོད་དུས་ཙམ་པ་འདི་བ་ལ་ཨ་ནི་སྲོག་ཆགས་མང་པོ་ཡོད་རེད། རི་བྱ་དེ་འདྲས་མང་པོ་ཡོད་རེད། རི་བྱ་དེ་དེ་འདྲས་བྱས་ཙང་དེ་ཚོ་བསད་བྱས་བྱས་ཨ་ནི་ཁྱི་ར་རྒྱབ་བྱས་ཟ་ཡ་རེད། ད་ག་ནང་བཞིན་གྱི་ཞོགས་ཀས་སྔ་པོ་ཨ་ནི་ཅིག་གི་ཆུ་ཚོད་4པ་5པ་ནས་གླིང་སྐོར་ལ་ད་དད་ལྡན་མི་མང་རེད། ད་ཅིག་མི་རིགས་འདྲ་མི་འདྲ་རེད་འགྲོ་གི་ཡོད་རེད། དགོང་དག་ཕྱི་པོ་ཡ་དེ་འདྲས་བཞུགས་མཁན་ཡོད་རེད། དེ་ཚོ་ལ་ཡ་ཨ་ནི་ཡང་ཅིག་ཇག་བཅོམ་ཡོང་ཡ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་ཡོད་རེད། ད་ཅིག་དེ་ཚོའི་གནད་དོན་རྐྱེན་པས་ཀྱི་ད་གནད་དོན་མང་པོ་ཅིག་ལ་བལྟས་བྱས་བྱས་གཙུག་ལག་ཁང་གི་སུམ་མདོ་ནས་བརྩིས་པའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་གི་ཕེབས་ལམ་གླིང་སྐོར་གྱི་ཡོངས་རྫོགས་ལ་ཡ་སྦྱིན་པ་མ་བཏང་རོགས་གནང་བྱས་བྱས་ད་ས་གནས་འགོ་འཛིན་ལས་ཁུངས་ཀྱི་འགན་འཁྱེར་བའི་ཐོག་ནས་འབོད་སྐུལ་ཞུ་གི་ཡོད་མ་གཏོགས། ཨ་ནི་སྦྱིན་པ་བཏང་ཆོག་གི་མ་རེད། ད་ཨ་ནི་ཆོས་བྱེད་ཆོག་གི་མ་རེད་ད་ཟེར་ཡ་འདི་རྩ་བ་ནས་མ་རེད་བྱས་བྱས་ངས་འདི་གསལ་པོ་ཞུ་ཡ་ཡིན། དེ་ཡིན་དུས་ས་གནས་གཞན་པའི་ས་ཕྱོགས་ད་རྒྱ་ཆེན་པོ་མང་པོ་རེད། རྡ་རམ་ས་ལའི་ས་ཁུལ་ག་ས་ག་ལ་སྦྱིན་པ་ག་པར་བཏང་བཏང་རེད་བ། བྱས་ཙང་འདི་མ་གནང་ན་ཡག་པོ་འདུག་ཅེས་ཞུ་ཡ་རེད། ལགས་འོང་འདི་རེད།